བོད་དོན་རྒྱབ་སྐྱོར་བ་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་ཇོརྗ་ཧྥེར་ནན་དེས་མཆོག་དགོངས་པ་རྫོགས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ཚོས་རྗེས་དྲན་ཞུས་པ། བཞུགས་སྒར་དུ་བཅར་བའི་ཇུའུ་མི་རིགས་ཀྱི་སློབ་ཕྲུག་ཁག་ཅིག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེའི་ཉམས་ལེན་ནི་ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མས་ཉམས་ལེན་བྱེད་ཐུབ་པ་ཡིན་པ་བཀའ་གནང་བ། བོད་ནང་སྐད་ཡིག་སློབ་གསོ་དོ་དམ་གྱི་སྲིད་བྱུས་འཛིན་བཞིན་པར་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་སྐྱོན་བརྗོད་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145 བོད་ཟླ་12པའི་ཚེས་16དང་ཕྱི་ལོ་2019ཟླ་བ་དང་པོའི་ཚེས་31གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་དོན་ཐད་ལོ་ངོ་བཅུ་ཕྲག་མང་པོའི་རིང་འགྱུར་མེད་རྒྱབ་སྐྱོར་གནང་མཁན་རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་སྐུ་ཞབས་ཇོརྗ་ཧྥེར་ནན་དེས་མཆོག་ཕྱི་ཟླ་དང་པོའི་ཚེས་29ཉིན་དགོངས་པ་རྫོགས་ཤིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱིས་ཁོང་གི་འདས་ཤུལ་ནང་མི་ཚོར་ཐུགས་གསོ་དང་ཁོང་རྗེས་དྲན་ཞུས་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇོརྗ་ཧྥེར་ནན་དེས་མཆོག་ནི་ཡེ་ཤུའི་ཆོས་བྱེད་པ་ཞིག་ཡིན་ཡང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ངོས་ནས་དམ་པ་ཁོང་སླར་ཡང་འགྲོ་བ་མིའི་ལུས་རྟེན་བཟང་པོ་ཞིག་ཐོབ་ནས། རྒྱལ་ཁབ་ཀྱི་སྲི་ཞུའི་ལས་དོན་དང་ལྷག་པར་ཉམ་ཐག་མགོན་མེད་རྣམས་ཀྱི་བདེ་དོན་ཆེད་ལས་འཕྲོ་མཇུག་སྐྱོང་གནང་རྒྱུ་ཡིན་པར་ཐུགས་ཡིད་ཆེས་གནང་གི་ཡོད་པ་དང་ཆབས་ཅིག་རྟག་ཏུ་དམ་པ་ཁོང་རྗེས་དྲན་དང་ཁོང་གི་ཆེད་ཐུགས་སྨོན་གནང་རྒྱུ་ཡིན་པ་བཀའ་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཀྱང་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་བ་དེའི་ནང་། སྐུ་ཞབས་ཇོརྗ་ཧྥེར་ནན་དེས་ཁོང་རྒྱ་གར་གཞུང་གི་ལས་བྱེད་པ་གནང་བའི་དུས་ཡུན་དང་ཕྱིས་སུ་བགྲེས་ཡོལ་ཞུས་ཟིན་པའི་སྐབས་བོད་དོན་རྒྱབ་སྐྱོར་དང་བོད་དོན་གླེང་སློང་ཤུགས་ཆེ་གནང་ཡོད་པར་བསྔགས་བརྗོད་གནང་བའི་ཐོག་དམ་པ་དེ་ཉིད་བོད་མི་ཚོར་མཚོན་ན་བོད་ཀྱི་རླབས་ཆེན་གྱི་གྲོགས་པོ་ཞིག་མེད་པར་གྱུར་པ་བཀོད་གནང་འདུག་པར་མ་ཟད། རྒྱ་གར་གྱི་བདེ་སྲུང་བློན་ཆེན་གནང་བཞིན་པའི་སྐབས་རྒྱ་གར་གྱི་དགྲ་བོ་ཨང་དང་པོ་ནི་རྒྱ་ནག་རེད་ཅེས་གསུངས་པ་དེ་ནི་རྒྱ་གར་གཞུང་གི་བློན་ཆེན་ཞིག་གིས་གསུངས་པ་ཐོག་མ་དེ་ཆགས་པ་མ་ཟད། ཁོང་གིས་དེ་ལྟར་གསུངས་པ་ད་ཆ་དངོས་བདེན་ཡིན་པ་རྒྱ་གར་ཡུལ་མི་ཚོར་ར་སྤྲོད་ཐུབ་བཞིན་ཡོད་པ་གསུངས་འདུག། ཡང་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ནས་ཐུགས་གསོ་ཞུ་རྒྱུ་མ་ཟད། དམ་པ་ཁོང་གིས་ལོ་ངོ་50ལྷག་རིང་རྒྱ་གར་གྱི་གྲོས་ཚོགས་ནང་དང་དེ་བཞིན་གྲོས་ཚོགས་ཀྱི་ཕྱིར་བོད་དོན་གླེང་སློང་གནང་བ་དང་བོད་དོན་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་བར་བཀའ་དྲིན་བསམ་བཞིན་ཡི་རངས་བསྔགས་བརྗོད་ཞུ་གི་ཡོད་པ་གསུངས་འདུག། སྐུ་ཞབས་འདས་པོ་ཇོརྗ་ཧྥེར་ནན་དེས་མཆོག་གི་སྐུ་ཚེ་ཧྲིལ་པོར་བོད་དོན་ཐད་ཐུགས་ཁུར་ཤ་ཚ་གནང་བའི་ལོ་རྒྱུས་ལ་ཕྱི་མིག་ཞིག་གཟིགས་པའི་ཆེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བར་གཟིགས་རོགས་གནང་། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དང་བོད་དོན་ཐོག་ཁ་ཞེ་གཉིས་མེད་ཀྱི་རྒྱབ་སྐྱོར་གནང་མཁན་སྐུ་ཞབས་ཇོརྗ་ཧྥེར་ནན་དེས་དམ་པ་ཁོང་ནི་རྒྱ་གར་གྱི་ཆབ་སྲིད་ནང་མང་ཚོགས་ཀྱི་བདེ་སྡུག་དང་ལྷག་པར་དུ་ངལ་རྩོལ་མི་མང་གི་ཐོབ་ཐང་རྩོད་ལེན་གྱི་ལས་དོན་ནང་ཤུགས་རྐྱེན་ཤིན་ཏུ་ཆེ་བའི་དབུ་ཁྲིད་ཞིག་ལ་ངོས་འཛིན་ཡོངས་གྲགས་སུ་ཡོད་པའི་ཁར། བོད་དོན་གྱི་ཐད་ནས་རྒྱ་གར་གྱི་ཆབ་སྲིད་མི་སྣའི་ཁྲོད་བོད་དོན་ལ་རྒྱབ་སྐྱོར་གནང་མཁན་མང་པོ་ཡོད་ན་ཡང་། བོད་མི་བཙན་བྱོལ་དུ་འབྱོར་བ་ནས་བཟུང་ཁ་ཞེ་གཉིས་མེད་ཀྱི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ཁྲོད་ནས་མི་སྣ་གཙོ་བོ་ཞིག་ཆགས་ཡོད་པ་རེད། དམ་པ་ཁོང་དགོངས་པ་རྫོགས་པའི་རྗེས་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམ་པ་ཁོང་གི་ལྕམ་ཤྲི་མ་ཏི་ལི་ལ་ཀ་བིར་ལགས་དང་རྗེས་ཤུལ་ཡོངས་ལ་ཐུགས་གསོའི་གསུང་འཕྲིན་ཞིག་སྩལ་གནང་མཛད་དེ། ༸གོང་ས་མཆོག་དང་དམ་པ་ཁོང་ལོ་ངོ་50ལྷག་རིང་འབྲེལ་བ་དང་སྔ་རྗེས་མཇལ་འཕྲད་ཐེངས་མང་གནང་ཡོད་པ་དྲན་གསོ་གནང་བའི་ཐོག་གནས་སྟངས་དཀའ་ངལ་ཇི་འདྲ་ཞིག་ཡོད་མིན་ལ་མ་ལྟོས་པར། དམ་པ་ཁོང་ནི་རང་གི་ལྟ་གྲུབ་གཞིར་བཟུང་བཞེངས་ཕྱོགས་བརྟན་པོའི་ཐོག་ནས་ཤར་རྒྱུག་གནང་མཁན་ཞིག་ཡིན་སྟབས། ངོས་ཀྱིས་ཡི་རང་བསྔགས་བརྗོད་རྒྱ་ཆེ་ཞུ་བཞིན་ཡོད། བདེན་པ་ཙམ་མ་ཟད། འགྲོ་བ་མིའི་རིགས་སྤྱིའི་བདེ་དོན་ལ་དགོངས་བཞེས་གནང་མཁན་གྱི་སྐྱེས་བུ་ཞིག་ཡིན། སྐུ་ཚེ་ཧྲིལ་པོའི་རིང་དམ་པ་ཁོང་གིས་མི་མང་ཉམ་ཐག་མགོན་མེད་ས་ཡ་མང་པོའི་མགྲིན་ཚབ་པ་ཙམ་མ་ཟད། ཕན་གྲོགས་རྒྱ་ཆེ་གནང་ཡོད་པ་དང་། ལྷག་པར་དུ་དྲང་བདེན་ལ་རྒྱབ་སྐྱོར་དང་རྣམ་དཔྱོད་ཀྱི་བློ་གྲོས་ལ་མངོན་པར་བསྟོད་མཁན་ཞིག་རེད་ཅེས་བསྔགས་བརྗོད་མཛད་འདུག་ལ། དེ་སྔོན་2015ལོར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་སྤྱི་ཚོགས་ཚན་རིག་ལྟེ་གནས་ཁང་དང་། Asia Democracy Network ཞེས་ཨེ་ཤི་ཡའི་མང་གཙོའི་འབྲེལ་མཐུད་ཚོགས་པ་ཞེས་པ་གཉིས་ཀྱི་ཐུན་མོང་གོ་སྒྲིག་འོག་སྐུ་ཞབས་ཇོརྗ་ཧྥེར་ནན་དེས་མཆོག་གི་མཛད་རྗེས་ལ་རྗེས་དྲན་གྱི་བགྲོ་གླེང་ཚོགས་འདུའི་ཐོག་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམ་པ་ཁོང་གི་སྐོར་གསུང་བཤད་གནང་བའི་ནང་། ད་རེས་ཀྱི་གསུང་འཕྲིན་ནང་འཁོད་པའི་ཐུགས་དགོངས་དེ་རང་འདི་ལྟར་བཀའ་སྩལ་གནང་འདུག། George Fernandes, long time my friend. I am one of admirer of him. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་གསོའི་གསུང་འཕྲིན་ནང་། དམ་པ་ཁོང་སླར་ཡང་མི་ལུས་སུ་སྐྱེས་ནས་རྒྱལ་ཁབ་ཀྱི་ལས་དོན་ཐོག་མུ་མཐུད་སྲི་ཞུ་བསྒྲུབ་རྒྱུ་མ་ཟད། ལྷག་པར་ཉམ་ཐག་མགོན་མེད་རྣམས་ཀྱི་བདེ་དོན་ཆེད་ལས་འཕྲོ་མཇུག་སྐྱོང་གནང་རྒྱུ་ཡིན་པ་ཡིད་ཆེས་ཡོད་པ་གསུངས་ཤིང་། ༸གོང་ས་མཆོག་ནས་དུས་རྟག་ཏུ་དམ་པ་ཁོང་རྗེས་དྲན་ཞུ་རྒྱུ་ཡིན་ཞེས་སྨོན་འདུན་མཛད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས། George Fernandes ད་ཁོ་རང་དགོངས་པ་རྫོགས་པ་འདི་ལ་ཡང་ང་ཚོ་བོད་མི་ཚང་མའི་གི་ད་ཚབ་ཞུས་བྱས་ཁོ་རང་གི་ནང་མི་ཚང་མ་ལ་ང་ཚོ་ཐུགས་གསོ་ཞུ་བ་ཡིན། ཇོརྗ་ཧྥ་ནན་ཌིས་ང་ཚོ་བོད་པའི་གི་ད་གྲོགས་པོ་བློས་ཐུབ་ཅིག་ད་བོད་ཁོ་རང་མི་ཚེ་ཆ་ཚང་བོད་དོན་ཐོག་ལ་ཡང་རྒྱབ་སྐྱོར་བྱས་བསྡད་མཁན་གྱི་ད་རྒྱ་གར་གྱི་དཔོན་རིགས་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་འདས་གྲོངས་དགོངས་པ་རྫོགས་པ་དེ་ལ་ཧ་ལས་པའི་གི་ད་ང་ཚོ་བློ་ཕམ་ཆེན་པོ་ཅིག་རེད། ཡིན་ན་ཡང་ཁོ་རང་གིས་བོད་དོན་ཐོག་ལ་རྒྱབ་སྐྱོར་བྱས་ཏེ་ང་ཚོ་བོད་མི་ས་ཡ་དྲུག་གི་གནས་མེད་བྱེད་ཀྱི་མ་རེད་ཞུ་བ་ཡིན། སྐུ་ཞབས་དམ་པ་ཇོརྗ་ཧྥ་ནན་ཌིས་མཆོག་ནས་བོད་དོན་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་གནང་པའི་ནང་རྒྱ་གར་གྲོས་ཚོགས་ནང་བོད་དོན་གླེང་གནང་པ་དང་། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་དང་། དེ་བཞིན་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་ཀྱི་ལས་འགུལ་གཙོས་པའི་བོད་དོན་དང་འབྲེལ་བའི་གནད་དོན་ཆེ་འབྲིང་ཆུང་གསུམ་གང་གི་ཐད་ནས་ཐུགས་ཁུར་ཆེ་བཞེས་གནང་ཡོད་པ་རེད་ལ། དེ་ཡང་བོད་མི་མང་སྤྱི་འཐུས་ཚོགས་ཟུར་སྤེན་པ་ཚེ་རིང་ལགས་ཀྱིས་དམ་པ་ཁོང་གིས་བོད་དོན་ལ་རྒྱབ་སྐྱོར་གྱི་མཛད་རྗེས་སྐོར་དྲན་གསོ་འདི་ལྟར་གནང་བྱུང་། ཁོ་རང་གིས་ད་བོད་དོན་ལ་རྒྱབ་སྐྱོར་བྱེད་ཡ་ནང་ནས་ཤུགས་ཆེ་ཤོས་གཅིག་ད་ལྟ་སློབ་དཔོན་ཟམ་གདོང་རིན་པོ་ཆེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་སྐབས་སུ། ཨ་ནི་1994ལོ་ལ་ཡ་ད་ཐེངས་དང་པོ་ཨ་ནི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་ཨ་ནི་རྒྱལ་སྤྱིའི་ཁྱོན་ལ་ཡ་ཨ་ནི་གྲོས་ཚོགས་འཐུས་མི་བོད་དོན་རྒྱབ་སྐྱོར་བྱེད་མཁན་གྱི་ད་ཚོགས་ཆེན་ཚོགས་ཡ་དང་པོ་འདི་འདི་ནས་འགོ་བཙུགས་གནང་བ་རེད། བདེ་སྲུང་བློན་ཆེན་ཟུར་པ་ཇོརྗ་ཧྥ་ནན་ཌིས་མཆོག་དམ་པ་ཁོང་ནི་1930ཐམ་པའི་ཟླ་བ་དྲུག་པའི་ཚེས་3ཉིན་རྒྱ་གར་གྱི་མང་གུ་ལུ་རུ་གྲོང་ཁྱེར་དུ་འཁྲུངས་ཤིང་། 1967ལོར་རྒྱ་གར་གྱི་གྲོས་ཚོགས་འོག་མའི་འཐུས་མིར་འོས་འདེམས་བྱུང་བའི་ཐོག་གྲོས་ཚོགས་འོག་མའི་འཐུས་མིར་ཐེངས་དགུ་འོས་འདེམས་བྱུང་བ་དང་། ཕྱིས་སུ་གྲོས་ཚོགས་གོང་མའི་འཐུས་མི་གནང་ཡོད་པ་རེད། མ་ཟད་རྒྱ་གར་གྱི་གཞུང་སྔ་རྗེས་ནང་དམ་པ་ཁོང་ནས་རི་ལི་བློན་ཆེན་དང་བཟོ་ལས་བློན་ཆེན། དེ་བཞིན་བདེ་སྲུང་བློན་ཆེན་བཅས་ཀྱི་ཐུགས་འགན་བཞེས་ཡོད་པ་རེད། རྒྱ་གར་གྱི་བདེ་སྲུང་བློན་ཆེན་ཟུར་པ་དམ་པ་སྐུ་ཞབས་ཇོརྗ་ཧྥ་ནན་ཌེས་མཆོག་གི་ཆེད་ཕྱི་ཟླ་དང་པོའི་ཚེས་30ཉིན་བོད་མིའི་སྒྲིག་འཛུགས་ཀྱི་མཆོད་འབུལ་སྨོན་ལམ་ཞིག་ཚོགས་ཡོད་པ་དེའི་ཐོག་སྲིད་ཚབ་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས་དབུས་པའི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད་པ་རྣམ་པ་ལྷན་འཛོམས་ཐོག་སྨོན་ལམ་གསུང་འདོན་གནང་འདུག་གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། རྒྱ་གར་སྲུང་སྐྱོབ་བློན་ཆེན་ཟུར་པ་དང་བོད་དོན་རྒྱབ་སྐྱོར་བ་གྲགས་ཅན་སྐུ་ཞབས་ཇོར་ཇི་ཧྥེར་ནན་ཌེ་སི་མཆོག་དགུང་ལོ་88གི་ཐོག་འདས་གྲོངས་སུ་གྱུར་བར། སྤྱི་ཟླ་དང་པོ་གི་ཚེས་པ་30ཉིན་བཞུགས་སྒར་དུ་བོད་མིའི་སྒྲིག་འཛུགས་ཀྱི་ཉིན་རྒྱབ་ལས་ཁུངས་ཁག་སྒོ་བསྐྱོན་ཏེ། བཀའ་བློན་རྣམ་པ་དང་སྤྱི་འཐུས་རྒྱུན་ལས་སོགས་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། གཞུང་ཞབས་ཆེ་ཕྲ་བཅས་ཚོགས་ཁང་གསར་པ་ལ་ཚང་འཛོམས་གནང་སྟེ། སྐུ་ཞབས་ཇོར་ཇི་ཧྥེར་ནན་ཌེ་སི་མཆོག་ལ་བསྔོ་སྨོན་དང་མྱ་ངན་གནང་སོང་། སྐབས་དེར་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ནས། ཁོང་གིས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཞུས་ཏེ་སྐུ་ཞབས་དམ་པ་ཁོང་གི་མཛད་བཟང་རྣམས་དྲན་བཞིན་པ་གི་ཐོག་ནས་མྱ་ངན་གུས་འདུད་ཞུ་བཞིན་པ་སོགས་ངོ་སྤྲོད་གནང་དོན། ཐོག་མ་ངས་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ཞུས་བྱས་ནས་སྐུ་གཤེགས་ཇོར་ཇི་ཧྥེར་ནན་ཌེས་དམ་པ་དེ་གི་མཛད་པ་མཛད་བཟང་རྣམས་དྲན་བཞིན་པའི་ངང་ནས་ཨ་ནི་ག་ཟེར་དགོས་རེད། མྱ་ངན་གུས་འདུད་ཞུ་གི་ཡོད། གཉིས་པ་དེ། དེ་བཞིན་སྐུ་གཤེགས་དམ་པ་དེའི་རྗེས་ཤུལ་ནང་མི། ཨ་ནི་སྐུ་ཟླ་ལེ་ལ་ཀ་བིར་དང་ཨ་ནི་སྲས་སི་ཡན་ཧྥེར་ནན་ཌེས་གཉིས་ཀྱིས་གཙོས་སྐུ་མཆེད་དང་གཉེན་ཚན་ཉེ་འཁོར་ལྟོས་བཅས་རྗེས་འཇུག་དགའ་ཉེ་བློ་དགའ་ཡོངས་ལ་ཡང་ཕྲན་ནས་བོད་མིའི་སྒྲིག་འཛུགས་དང་ཨ་ནི་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོ་གཏིང་ཟབ་ཞུ་གི་ཡོད། དམ་པ་ཁོང་ལོ་མང་གི་གོང་ནས་དྲན་ཚོར་ཉམས་པ་གི་སྙུང་གཞི་བཅོས་ཐབས་དཀའ་བས་ཟིན་ཡོད་མུས་ཀྱི་ཐོག་ཉེ་ཆར་སྤྱིར་བཏང་གི་ཆམ་རིམས་རྐྱེན་གྱིས་དགོངས་པ་རྫོགས་པ་དང་། ང་ཚོའི་ངོས་ནས་སྨོན་ལམ་གསུང་འདོན་དང་ལྷན་ཅིག་ཏུ་དམ་པ་དེ་ཉིད་བར་དོའི་འཇིགས་སྐྲག་ལས་གྲོལ་ཏེ། དལ་རྟེན་རིམ་བརྒྱུད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མྱུར་ཐོབ་ཀྱི་སྨོན་ལམ་མཚམས་སྦྱོར་ངེས་པར་གནང་རོགས་ཞེས་དང་། ཡང་ཁོང་གིས་བོད་དོན་རྒྱབ་སྐྱོར་བ་གྲགས་ཅན་དང་རྒྱ་གར་སྲུང་སྐྱོབ་བློན་ཆེན་ཟུར་པ་ཇོར་ཇི་ཧྥེར་ནན་ཌེ་སི་མཆོག་ནས། སྐུ་ཚེ་ཧྲིལ་བོའི་རིང་བོད་དང་བོད་མིའི་ཐོག་ཐུགས་ཁུར་ཆེ་བཞེས་ཀྱིས། མགོ་མཇུག་བར་གསུམ་དུ་འགྱུར་མེད་ཀྱི་གྲོགས་པོ་བློས་ཐུབ་ཟིག་ཡིན་པ་སོགས་ངོ་སྤྲོད་གནང་གི་འདུག། ཐོག་མར་ཕྱི་ལོ་1959ལོ་ད་བོད་ལ་དུས་འགྱུར་བྱུང་བ་ནས་བཟུང་སྟེ་ད་ཁོ་རང་ད་རེས་དགོངས་པ་མ་རྫོགས་བར་དུ་སྐུ་ཚེ་གང་པོའི་རིང་ག་ལ་ཧ་ལས་པའི་བོད་དང་བོད་མིའི་ཐོག་ལ་ཐུགས་ཁུར་ཆེན་པོ་བཞེས་བྱས་ནས་ད་གོ་སྐབས་ནམ་བྱུང་ལ་ད་རྦད་དེ་གསུང་བཤད་གནང་ཡ་རེད། རྒྱབ་སྐྱོར་གནང་ཡ་རེད། ལས་འགུལ་གནང་ཡ་རེད། ད་དེ་གས་དེ་ཞེ་པོ་ཅིག་གནང་བསྡད་མཁན་གྱི་དངོས་གནས་དྲང་གནས་ད་མགོ་ནས་གཞུག་བར་དུ་འགྱུར་ལྡོག་རྩ་བ་ནས་མེད་མཁན་གྱི་གྲོགས་པོ་བློས་ཐུབ་ཅིག་བྱས་བྱས་འདུག་ཅེས་ཆགས་བསྡད་པ་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་བྱས་བྱས་འདུག་རེད་ཤག་ང་རང་ཚོའི་རྗེས་དྲན་གནང་དགོས་ཡ་ཅིག་དངོས་གནས་ཆགས་བྱས་འདུག་སེ་འདུག། སྤྱི་ལོ་1994ལོར་དམ་པ་དེའི་ལམ་སྟོན་དབུ་ཁྲིད་ཀྱི་འོག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་དང་པོ་རྒྱ་གར་རྒྱལ་ས་ལྡི་ལིའི་ནང་འཚོགས་ཏེ། ལོ་རྒྱུས་ནང་བོད་དོན་ལས་རིམ་ཆེན་པོ་ཟིག་ཆགས་ཡོད་པ་དང་། སྤྱི་ལོ་2007ལོར་ཁོང་དང་ཕྱག་རོགས་ཁག་30ས་དུས་ཆེན་ཐེངས་མ་44པའི་ཐོག་གོང་ས་མཆོག་ཀྱང་ཞབས་སོར་འཁོད་པར་ཕེབས་ཏེ། ཧ་ལས་པའི་ཆབ་སྲིད་ཀྱི་རྒྱབ་སྐྱོར་ཤུགས་ཆེ་གནང་བ་སོགས། བོད་མིའི་མགྲིན་ཚབ་པ་ཧ་ཅང་ཆེན་པོ་ཟིག་ཆགས་པ་བཅས་ངོ་སྤྲོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཨ་མི་རི་ཀ་དང་ཁེ་ན་ཌ། ཨི་སི་རལ་སོགས་ནས་ཇུའུ་མི་རིགས་ཀྱི་སློབ་ཕྲུག་གང་འཚམ་ཞིག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོར་མཇལ་བཅར་ཞུས་ཤིང་། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཀྱི་དགོངས་པ་སྤྱི་དང་ཡང་སྒོས་འཛམ་གླིང་འདིའི་ནང་ཆོས་ལུགས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་གོང་འཕེལ་གཏོང་རྒྱུ་དེ་ནི་མི་ཚང་མར་ལས་འགན་གཅིག་གྱུར་ཡོད་པའི་སྐོར་བཀའ་སློབ་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། So my commitment is, number one, I am one of the 7 billion human beings. So try to promote these basic human value, human compassion, human loving kindness. འགྲོ་བ་མི་ཐེར་འབུམ་7ཡོངས་རྫོགས་མྱོང་ཚོར་དང་སེམས་ཁམས། ལུས་པོ་བཅས་ཀྱི་ཆ་ནས་གཅིག་གྱུར་ཡིན་ཁར། དེང་སང་ཚན་རིག་པ་འགས་མིའི་ལྷན་སྐྱེས་ནི་བྱམས་བརྩེའི་རང་བཞིན་ཡིན་པར་གསུང་གི་ཡོད་པ་བདེན་པར་མཐོང་། དེར་བརྟེན་ཁོང་གི་ཐུགས་བསྐྱེད་དམ་བཅའ་དང་པོ་ནི་ཁོང་ཉིད་འགྲོ་བ་མི་ཟིག་ཡིན་པ་གི་ཆ་ནས། བྱམས་བརྩེ་དང་སྙིང་རྗེ་བཅས་འགྲོ་བ་མིའི་བཟང་པོའི་ཡོན་ཏན་གྱི་རིགས་གོང་འཕེལ་ཡོང་ཐབས་གནང་གི་ཡོད་པ་དང་། དེ་ཚོ་སྐྱེ་བ་ཕྱི་མ་དང་དཀོན་མཆོག་བཅས་ལ་འབྲེལ་བ་གང་ཡང་མེད་པར། མི་ཚེ་སྐྱིད་པོ་སྐྱེལ་ཐབས་ཙམ་དུ་དམིགས་པ་དང་། དམ་བཅའ་གཉིས་པ་ནི་ཆོས་ལུགས་ཁག་མཐུན་སྒྲིལ་ཡོང་ཐབས་སུ་འབད་བརྩོན་བྱེད་བཞིན་ཡོད། འཛམ་གླིང་གི་ཆོས་ལུགས་ཆེ་ཁག་ཚང་མས་བརྩེ་བ་རྩལ་འདོན་གནང་གི་ཡོད་པ་དང་། འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་ལུགས་ཁག་ལྟར་ན། ང་ཚོ་ཡོངས་སུ་རྫོགས་པ་དཀོན་མཆོག་གཅིག་གིས་བཀོད་བཞག་པ་ཟིག་ཡིན་པས། མི་ཡོངས་རྫོགས་གཅིག་གྱུར་དང་ཕ་མ་གཅིག་གི་མིང་སྲིང་ལྟ་བུར་ཆགས་ཡོད་པ་དང་། འཇིག་རྟེན་བྱེད་པོ་མི་འདོད་པ་ཟིག་ཡིན་ན་ཡང་ལས་ཀྱི་རྣམ་གཞག་གི་ཐོག་ནས་སོ་སོའི་བྱམས་བརྩེ་དང་འཚེ་བ་མེད་པ་བཅས་བསྟེན་ན། ཚེ་འདི་ཀ་ཙམ་མིན་པར་ཕྱི་མ་ལ་ཡང་འབྲས་བུ་བཟང་པོ་སྨིན་རྒྱུ་ཡོད་པར་འཇོག་གི་ཡོད་པས། ཆོས་ལུགས་ཚང་མས་རྩལ་འདོན་གྱིས་བྱ་རྒྱུ་དེ་གཅིག་གྱུར་ཆགས་ཡོད་ན་ཡང་། ལྟ་གྲུབ་ཀྱི་ཆ་ནས་མི་འདྲ་བར་ཡོད་པ་ནི་སེམས་ཅན་གྱི་ཁམས་དང་མོས་པའི་དབང་གིས་ཡོང་གི་ཡོད་ཅེས་བཀའ་སྩལ་བ་དང་འབྲེལ། གོང་ས་མཆོག་ཁོང་ཉིད་བོད་མི་ཟིག་ཡིན་པ་གི་ཆ་ནས་གཙོ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་། ནཱ་ལེནྡྲའི་ཆོས་བརྒྱུད་གཅེས་འཛིན་ལ་ཐུགས་འགན་བཞེས་ཀྱི་ཡོད་པར་བཀའ་ཕེབས་སོང་། So my main concern as a Tibetan, preservation of Tibetan language and Tibetan culture and the knowledge which originally come from India, Nalanda tradition. ཡང་གོང་ས་མཆོག་ནས་རྒྱ་མི་ནང་པ་ཁ་ཤས་ཀྱིས་ནཱ་ལེནྡྲའི་ཆོས་བརྒྱུད་ནི་རིགས་པའི་ལམ་ནས་བརྟག་དཔྱད་ཀྱིས་འགྲོ་རྒྱུ་མ་གཏོགས། དད་པ་ཁོ་ན་ལ་བརྟེན་ནས་འགྲོ་རྒྱུ་ཟིག་མིན་པར་བརྟེན། ཆོས་བརྒྱུད་དེ་ནི་ཚན་རིག་དང་མཐུན་པ་རེད་ཅེས་བཤད་པ་དེ་ལྟར་རེད། ཕྱོགས་མཚུངས་བོད་ཀྱི་ཁོར་ཡུག་གནས་སྟངས་ཀྱང་ཧ་ཅང་གལ་ཆེན་ཡིན་པ་བཅས་ལ་ཐུགས་འགན་བཞེས་ཀྱི་ཡོད་པར་བཀའ་སྩལ་སོང་། དེ་ནས་ཡང་མཇལ་ཁ་ལ་བཅར་མཁན་ཁ་ན་ཌ་གི་སློབ་ཕྲུག་མོ་ལེ་ལགས་ཀྱིས། ང་ཚོའི་སྤྱི་ཚོགས་ལ་འགྱུར་བ་དང་ཡར་རྒྱས་དགོས་ན། གོང་ས་མཆོག་ནས་འགྲོ་བ་མི་ཡོངས་རྫོགས་གཅིག་གྱུར་འདྲ་མཉམ་ཡིན་པ་གི་དགོངས་གཞི་དེ། ཁོང་གི་རྩ་ནས་བསླབ་བྱ་བླངས་ཏེ་ང་ཚོའི་སྤྱི་ཚོགས་ཀྱི་ནང་ཉམས་ལེན་དང་གོམས་གཤིས་སུ་འཇགས་བཅུག་ན། ཁོང་གི་ཤེས་རབ་ནི་རིན་ཐང་ལྡན་པ་ཟིག་ཏུ་ཚོར་གི་འདུག་ཅེས་ངོ་སྤྲོད་གནང་སོང་། If we want any change or growth in our society, we need to adapt these practices. And I think it's valuable that we all learn from His Holiness and his words of wisdom. ཡང་ཁོང་ཚོའི་ཁེ་ཝི་ནམ་གྱི་འགན་འཛིན་གེ་བྷི་རེལ་མི་ཆེལ་ལགས་ཀྱིས། གཞི་རྩ་ཁོང་ཚོའི་སློབ་ཕྲུག་ཚོར་གང་སར་འགྲུལ་བཞུད་ཀྱིས། ཇུའུ་མི་རིགས་ཀྱི་བྱུང་བ་བརྒྱུད་འཛམ་གླིང་གི་གནས་ཚུལ་རྒྱུས་ལོན་གནང་གི་ཡོད་ཅིང་། ཇུའུ་མི་རིགས་ཚོ་ལོ་སྟོང་ཕྲག་རིང་སྐྱབས་བཅོལ་དུ་བཅར་བའི་བྱུང་བ་ལས། བོད་མི་ཚོས་གཉན་འཕྲང་གི་དུས་སུ་རང་གི་རིག་གཞུང་དང་ངོ་བོ་གཅེས་ཉར་ཡོང་བར། ཉམས་མྱོང་དེ་འདྲ་རག་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག། Is something that Tibetans, it seems Tibetans are inspired by, lessons for how to preserve culture, to keep identity during difficult times. ཨ་མི་རི་ཁ་དང་ཁ་ན་ཌ། ཨི་སི་རལ་བཅས་ཀྱི་ཇུའུ་མི་རིགས་ཀྱི་སློབ་ཕྲུག་སྡེ་ཚན་དེ་རྣམས། བོད་ཀྱི་ཆོས་དང་རིག་གཞུང་བོད་དོན་བཅས་ལ་རྒྱུས་ལོན་ཆེད། འདས་པའི་ལོ་10ཐམ་པ་གི་རིང་རྒྱུན་མཐུད་ཀྱིས་བཞུགས་སྒར་དུ་ཕེབས་མྱོང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་འཇུ་བཟུང་བྱས་ནས་ཕྱི་ཟླ་དང་པོའི་ཚེས་27ཉིན་ལོ་3འཁོར་ཞིང་། འགྲོ་བ་མིའི་ཐོབ་ཐང་དོན་གཉེར་ཅན་མང་པོས་ཁོང་འཇུ་བཟུང་བྱས་པ་དང་། ལོ་5འི་བཙོན་དུས་ཁྲིམས་ཐག་བཅད་པ་ཁག་ནི་ཁྲིམས་འགལ་གྱི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་ཐོག་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཨ་རིའི་པེན་རྩོམ་པ་པོའི་མཐུན་ཚོགས་ཀྱི་སྨྲ་བརྗོད་རང་དབང་སྡེ་ཚན་གྱི་འགན་འཛིན་གཞོན་པ་ཇེམ་སི་ཊེ་གར་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། དུས་ཚིགས་འདི་ནི་ཁོང་གི་ནང་མི་དང་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཐོབ་ཐང་ཐོག་ལ་སེམས་ཁུར་ཡོད་མཁན་ཚང་མར་དུས་ཚོད་ངན་པ་ཞིག་རེད་ཅེས་གསུངས་པ་དང་ཆབས་ཅིག་བཀྲ་ཤིས་དབང་ཕྱུག་ལགས་ཀྱི་བྱ་སྤྱོད་དེ་ལ་དམིགས་ཏེ་ལོ་5མི་དགོས་ཉིན་གཅིག་ཡིན་ཀྱང་བཙོན་འཇུག་བྱས་པའི་འོས་བབ་མེད་པ་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ཕྱི་ལོ་2016ཟླ་བ་དང་པོའི་ཚེས་27ཉིན་འཇུ་བཟུང་བྱས་པ་དང་། ཡང་2018ཟླ་བ་དང་པོའི་ཚེས་4ཉིན་ཁོང་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་ལོ་5འི་བཙོན་དུས་ཁྲིམས་ཐག་བཅད་ཡོད་པ་རེད། དེ་ཡང་ཐུག་ས་ལྟེ་བ་ནི། བོད་ནང་བོད་ཀྱི་སྐད་ཡིག་ལ་ལོངས་སུ་སྤྱོད་དབང་མེད་པའི་སྐོར་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ནིའུ་ཡོག་དུས་བབ་གསར་ཁང་གི་བརྙན་འཕྲིན་ལས་རིམ་ཞིག་ལ་བཀའ་མོལ་གནང་བ་དེ་ཡིན་པ་རེད། ནིའུ་ཡོག་དུས་བབ་གསར་ཁང་གི་མགྲིན་ཚབ་པ་ཌེ་ནི་ཨེལ་རོ་ཛི་ཧན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཐོག་སྤེལ་བའི་བྱ་སྤྱོད་དེ་ནི་གཙོ་བོ་རྒྱ་ནག་ལ་སྐྱོན་བརྗོད་འགོག་ཐབས་དང་། རང་དབང་གི་ཐོག་ནས་གནས་ཚུལ་འགྲོ་རྒྱུག་ལ་བར་ཆད་བཟོ་བ་ཞིག་ཡིན་ལ། མདོར་ན། རྒྱ་ནག་མི་སེར་གྱི་གནས་ཚུལ་ཤེས་རྟོགས་ཀྱི་ཐོབ་ཐང་དང་སྨྲ་བརྗོད་རང་དབང་ལ་དོ་ཕོག་བཏང་བ་ཞིག་ཡིན་པ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་ནང་ཆེན་ས་ཁུལ་གྱི་དགོན་སྡེ་ཁག་ནས་དགུན་དུས་སློབ་གྲྭའི་གུང་སེང་སྐབས་བོད་ཀྱི་སྐད་ཡིག་སློབ་གསོ་སྤེལ་མ་བཅུག་པར་བཀག་འགོག་བྱེད་བཞིན་པ་དེ་ནི། རྒྱ་ནག་རང་ཉིད་ཀྱི་རྩ་ཁྲིམས་ནང་གསལ་བའི་འབྲུ་དོན་དང་འགལ་འཛོལ་བྱས་པ་ཞིག་ཡིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ངེས་སྟོན་པ་སོ་ཕི་རི་ཆར་སན་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་གསུངས་ཡོད་པ་རེད། Yeah, I mean, look, the Chinese government and the Chinese Communist Party seem to make a daily habit of violating their own constitution and laws and procedures. རྒྱ་ནག་གཞུང་ངམ་རྒྱ་ནག་དམར་ཤོག་ཚོགས་པས་ཁོང་ཚོ་རང་ཉིད་ཀྱི་རྩ་ཁྲིམས་དང་ཁྲིམས་དང་འགྲོ་ལུགས་དང་བཅས་པ་འགལ་བའི་བྱ་སྤྱོད་ཞིག་ཡིན་ཞིང་། གལ་ཏེ་ཡིག་ཆའི་ནང་འཁོད་པའི་རང་སྐྱོང་གི་ཐོབ་ཐང་ཁག་སྤྲད་པ་ཡིན་ན། རྒྱ་ནག་གཞུང་ལ་འཛམ་གླིང་ཡོངས་ནས་ལྟ་སྟངས་མི་འདྲ་བ་ཞིག་ཡོང་རྒྱུ་རེད། འོན་ཀྱང་རྒྱ་ནག་གི་ཁྲིམས་ཀྱི་ནང་གསལ་བའི་བྱས་ཆོག་པའི་ཐོབ་ཐང་ཁག་དང་དངོས་སུ་མི་མང་གིས་དེ་ལྟར་བྱས་ཆོག་རྒྱུར་རང་དབང་སྤྲད་པ་དེ་གཉིས་དབར་དབྱེ་བ་མི་འདྲ་བ་ཆེན་པོ་ཡོད་པ་རེད་ཅེས་གསུངས་ཤིང་། ཁོང་གིས་ད་དུང་བོད་ནང་གི་བོད་མི་ཚོས་རང་གི་རིག་གཞུང་སྲུང་སྐྱོབ་ཀྱི་ལས་དོན་སྤེལ་མཁན་དང་། ཡང་ན་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཚོས་ས་གནས་ཀྱི་དཔོན་རིགས་ཚོའི་ཁྲིམས་འགལ་གྱི་བྱ་སྤྱོད་ཐེར་འདོན་གྱི་ལས་དོན་སྤེལ་བ་སོགས་ལ་བདག་སྤྲོད་བྱེད་རྒྱུ་ཕར་ཞོག་ད་དུང་རྒྱ་ནག་རང་ཉིད་ཀྱི་ཁྲིམས་དང་འགྲོ་ལུགས་ཡོངས་སུ་འགལ་བའི་ཐོག་ནས་དེ་དག་ལ་རྡུང་རྡེག་བཏང་བ་སོགས་ནི་ཡང་ནས་ཡང་དུ་བྱེད་བཞིན་ཡོད་པའི་སྐྱོན་བརྗོད་ཤུགས་ཆེ་གནང་འདུག། བོད་ཀྱི་ནང་ཆེན་ས་ཁུལ་རྒྱ་ནག་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་ཕྱི་ལོ་2018ཕྱི་ཟླ་12པའི་ཚེས་25ཉིན་ས་ཁུལ་གྱི་དགོན་པ་ཁག་ནས་དགུན་ཁའི་སློབ་གྲྭའི་གུང་སེང་སྐབས་བོད་ཡིག་འཛིན་གྲྭའི་མིང་ཐོག་ནས་སློབ་གྲྭ་ཆུང་འབྲིང་གི་སློབ་མ་བསྡུས་ཏེ་སློབ་གྲྭ་འཚོགས་མི་ཆོག་པའི་མྱུར་ཚབ་བརྡ་ཐོ་ཞེས་པ་ཞིག་བཏང་ཞིང་། དེའི་ནང་གལ་ཏེ་གནས་ཚུལ་འདི་རིགས་བྱུང་ཚེ་འབྱུང་ཡུལ་གྱི་དགོན་པའི་ལས་བྱེད་པ་དང་དོ་དམ་པ་ཚོར་ཁྲིམས་སྒྲིག་གི་གྱོད་དོན་ལྷག་སྲིད་པའི་ཉེན་བརྡ་བཏང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་སྤྱི་ཁྱབ་འགན་འཛིན་ལྕམ་སོ་ཕི་ཡ་རི་ཆར་སན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་ལ་བོད་ཕྲུག་ཚོར་བོད་ཀྱི་སྐད་ཡིག་སློབ་གསོ་སྤྲོད་རྒྱུར་དམ་དྲག་བྱེད་བཞིན་པ་འདི་ནི། བོད་མིའི་ངོ་བོ་སྲུང་སྐྱོབ་བྱ་རྒྱུར་ཉམས་ཉེས་གཏོང་བའི་བྱ་སྤྱོད་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། བཙན་བྱོལ་དུ་ཡོད་པའི་བོད་མི་དང་རྒྱ་མི་རིགས་དབར་ཕན་ཚུན་བགྲོ་གླེང་དང་འབྲེལ་མཐུད་བྱ་རྒྱུ་ནི་བོད་མིའི་ངོས་ནས་གནད་འགག་ཆེན་པོ་ཞིག་ཏུ་ངོས་འཛིན་གནང་བཞིན་པ་ལྟར། ཉེ་ཆར་ཕྱི་ཟླ་དང་པོའི་ཚེས་27ཉིན་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གི་བཀོད་སྒྲིག་འོག་ནིའུ་ཡོག་གྲོང་ཁྱེར་ནང་བོད་དང་རྒྱ་རིགས་གཞོན་སྐྱེས་དབར་ཕན་ཚུན་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་སྐོང་ཚོགས་གནང་འདུག། ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་ནས་འདུ་ཚོགས་འདི་ནི་ཨ་རིའི་སློབ་གྲྭ་ཆེན་མོ་ཁག་གི་ནང་སློབ་སྦྱོང་བྱེད་བཞིན་པ་དང་སློབ་ཐོན་ཟིན་པའི་བོད་རིགས་དང་རྒྱ་རིགས་སློབ་ཕྲུག་དབར་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་པའི་ལས་རིམ་ཞིག་ཡིན་པ་བརྗོད་ཅིང་། ཚོགས་འདུ་དེའི་ཐོག་བོད་རིགས་སློབ་ཕྲུག་དང་སློབ་ཐོན་ཟིན་པ་15དང་རྒྱ་རིགས་ཨ་མི་རི་ཀའི་ནང་སློབ་སྦྱོང་བྱེད་བཞིན་པ་དང་ཆེད་ལས་མི་སྣ་45མཉམ་ཞུགས་གནང་འདུག། སྐབས་དེར་གསུང་བཤད་གནང་མཁན་པེ་ཅིང་གི་དཔྱིད་ཀ་ཞེས་པའི་དུས་དེབ་ཀྱི་སྤྱི་ཁྱབ་རྩོམ་སྒྲིག་པ་ཧུའུ་ཧྥན་ནས། བོད་མི་དང་འབྲེལ་བ་བྱུང་ནས་ལོ་ངོ་30ལྷག་ཕྱིན་པའི་ཉམས་མྱོང་དང་བཙན་བྱོལ་བོད་མིའི་སྐོར་གསུངས་ཤིང་། ཡང་ནིའུ་ཡོག་གྲོང་ཁྱེར་སློབ་གྲྭ་ཆེན་མོའི་སློབ་དཔོན་ཞཱ་མིང་ནས་ཁོང་གིས་གསར་དུ་བྲིས་པའི་བོད་ཀྱི་སྐོར་གྱི་དཔེ་དེབ་ངོ་སྤྲོད་གནང་ཞིང་། ཡང་ཚན་རིག་པ་སྐུ་ཞབས་ཏེན་ཡེ་ཧྥུ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུའི་ཐོག་མཉམ་ཞུགས་གནང་པའི་ཉམས་མྱོང་སོགས་ངོ་སྤྲོད་གནང་ཡོད་པ་རེད། བོད་རྒྱ་ན་གཞོན་གྱི་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་དེའི་ཐོག་བོད་ཀྱི་ལོ་རྒྱུས་དང་བོད་རྒྱའི་དབར་གྲོས་མོལ་གྱི་བྱུང་རིམ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་སོགས་ཀྱི་སྐོར་ངོ་སྤྲོད་དང་བགྲོ་གླེང་གནང་འདུག། ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་མི་འདྲ་བ་40ཙམ་མཉམ་འབྲེལ་གྱི་ཐོག་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་ལ་ཕྱི་ཟླ་དང་པོའི་ཚེས་30ཉིན་རྒྱ་ནག་ནང་ཁྲིམས་མེད་ལུགས་མེད་ཀྱི་འཇུ་བཟུང་དང་དོ་དམ། འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་བྱ་སྤྱོད་མཚམས་འཇོག་ཡོང་བའི་གྲོས་ཆོད་འཇོག་གནང་ཡོད་པའི་འབོད་སྐུལ་ཞུས་འདུག། མཉམ་འབྲེལ་གྱི་ཚོགས་པ་དེའི་ཁོངས་སུ་བོད་མི་དང་ཡུ་གུར་ཤིན་ཅང་མི་རིགས། ཕྱི་སྡོད་རྒྱ་མི་དང་ཐེ་ཝན་ལ་སོགས་པ་ཡོད་པ་རེད། བཙན་བྱོལ་ནང་གི་བོད་པའི་གཞིས་ཆགས་ཁག་ནི་ས་གནས་རྒྱ་གར་ཡུལ་མི་དང་རྒྱུན་དུ་འབྲེལ་བ་ཆེན་པོ་ཡོད་པའི་ཐོག་གནས་དགོས་ཀྱི་ཡོད་ཅིང་། མི་རིགས་མི་འདྲ་བ་གཉིས་ཀྱི་རིག་གཞུང་གི་ཤུགས་རྐྱེན་ཕན་ཚུན་བྱུང་བ་ནི་ལྡོག་ཏུ་མེད་པའི་དངོས་ཡོད་ཀྱི་གནས་ཚུལ་ཞིག་ཡིན་ལ། དཔེར་ན། བོད་མི་ཚོས་རང་རང་སོ་སོ་གནས་ཡུལ་རྒྱ་གར་ས་གནས་ཀྱི་སྐད་ཡིག་ལོངས་སུ་སྤྱོད་པ་དང་། ཐ་ན་བཟའ་བཏུང་གི་གོམས་གཤིས་ནང་ལའང་ས་གནས་རྒྱ་གར་མི་རིགས་ཀྱི་ཤན་ཤུགས་སླེབས་པ་མང་པོ་ཞིག་མཐོང་རྒྱུ་ཡོད་པ་རེད། དེ་བཞིན་ཡང་ས་གནས་ཡུལ་པ་ཚོའི་གོམས་གཤིས་ཀྱི་ནང་བོད་པའི་ཤན་ཤུགས་སླེབས་པ་དང་། ཐ་ན་རང་ཉིད་ཀྱི་ཁྱིམ་ཚང་ནང་བོད་སྐད་རྒྱབ་པ་དང་ཕྱག་མཆོད་འབུལ་ཡང་བོད་ལུགས་ནང་པ་ལྟར་བྱེད་པ་ཡང་མཐོང་རྒྱུ་ཡོད་པ་ནས། འདི་ག་རླུང་འཕྲིན་ཁང་གིས་རྒྱ་གར་ལྷོ་ཕྱོགས་སུ་བཅའ་བཞུགས་རྒྱ་གར་བ་བཀྲ་ཤིས་དབང་འདུས་ལགས་ཀྱི་ལོ་རྒྱུས་ཤིག་རྒྱང་སྲིང་ཞུས་པས་མང་ཚོགས་ནས་ཐུགས་སྣང་ཆེན་པོ་བྱུང་བར་བརྟེན། ང་ཚོས་ལས་རིམ་འདི་དེ་རིང་སླར་ཡང་བསྐྱར་གཏོང་ཞུ་བཞིན་ཡོད་པས་དགྱེས་གཟིགས་ཡོང་བ་ཞུ། གཞིས་ཆགས་ལ་སླེབས་དུས་ཙམ་པ་1968ལ་སླེབས་རྒྱུ་ཡིན། 68། 68ནས་ཨ་ནི་ད་མི་ཚང་གཅིག་གིས་ད་འདི་བྱེད་རྒྱུ་ཡིན། གང་ཟག་གསོས་ཕྲུག་དེ་འདྲ་ཡི་ལས་དོན་པ་གཅིག་གིས། དེ་ཡང་ཐོག་མར་བཀྲ་ཤིས་དབང་འདུས་ལགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གྲོང་སྡེ་དང་པོའི་ནང་བཞུགས། ལི་ཐང་བ་ཨ་རྒྱལ་ལགས་ཀྱི་ཁྱིམ་དུ་གསོས་ཕྲུག་བྱས་ནས་ལོ་ངོ་24རིང་བསྡད་པ་དང་། སྐབས་དེ་དུས་ཁོང་ནས་ཁྱིམ་ཚང་དེའི་ཞིང་ལས་ཀྱིས་མཚོན་པའི་ཕྱི་ནང་ལས་དོན་འདྲ་མིན་གཉེར་གནང་ཡོད་པ་རེད་འདུག་ཕྱི་ལོ་1992ལོར་ཁོང་ལ་བཟའ་ཟླ་རྒྱ་གར་བ་བསྟན་འཛིན་སྒྲོལ་མ་ཟེར་བ་ཞིག་ཁ་ཐུག་པའི་རྗེས་སུ་བོད་པའི་ཁྱིམ་ཚང་དེ་ནས་ལོགས་སུ་ཐོན་ཏེ། འཚོ་བ་སྐྱེལ་བའི་རིང་ལ་ཁོང་བཟའ་མི་གཉིས་ལ་བུ་མོ་གསུམ་བྱུང་འདུག་པ་དང་། སྐབས་དེར་བཀྲ་ཤིས་དབང་འདུས་ལགས་བུད་མེད་སུད་ཚོང་བའི་མེད་བརླག་ཏུ་ཕྱིན་པ་དང་། ཁོང་གི་བཟའ་ཟླ་བསྟན་འཛིན་སྒྲོལ་མ་ལགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་མཉམ་འབྲེལ་གྱི་རུམ་བཟོ་སྡེ་ཚན་ནང་རུམ་འཐག་འཐག་པ་སོགས་ཀྱི་ལས་དོན་གཉེར་གནང་ཡོད་པ་རེད་འདུག། ལོ་ལྔ་དེ་ག་རུམ་འཐག་འཐག་ཡིན། འོང་དེ་ག་དེ་ཡང་ཕྲུ་གུ་ཚང་མ་ཆུང་ཆུང་རེད། ཕྲུ་གུ་ཁྲིད་ནས་ནི་རུམ་འཐག་འཐག་ག་འགྲོ་གི་ཡོད། ཨ་ནི་ཁ་ལག་གི་ཡང་བོད་པ་ཁ་ལག་པུ་ར་བཟོ་གི་ཡོད། ཕྱི་ལོ་1998ལོར་བཀྲ་ཤིས་དབང་འདུས་ལགས་སུ་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་སློབ་ཕྲུག་ཚོར་ཞལ་ལག་བཟོ་རྒྱུའི་ལས་ཀ་རག་པ་དང་། ཁོང་གི་བཟའ་ཟླ་ལ་ཡང་བོད་ཁྱིམ་ཐབ་ཚང་གི་ནང་དངོས་ཆས་ཆུང་ཙག་གི་རིགས་བདག་ཉར་བྱ་རྒྱུའི་ལས་ཀ་རག་སྟེ། གང་ལྟར་ཁོང་བཟའ་མི་གཉིས་སྦེལ་ཀོབ་བོད་ཁྱིམ་ནང་ལོ་ངོ་18རིང་ཞབས་ཕྱི་ཞུས་གནང་ཞིང་། སྐབས་དེར་བོད་ཁྱིམ་ལས་བྱེད་གཅིག་མཚུངས་དང་ཁོང་རྣམ་པའི་བུ་མོ་གསུམ་ལ་ཡང་བོད་ཁྱིམ་སློབ་གྲྭའི་ནང་ཚུད་དེ་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་རག་ཡོད་པ་རེད་འདུག། ང་རང་བསོད་ནམས་བསགས་རྒྱུ་ཡིན་བསམ་གྱི་འདུག། ང་རང་ལས་ལྷག་ཙམ་ཅིག་ཕྲུ་གུ་བསོད་ནམས་བསགས་རྒྱུ་ཡིན་བསམ་གྱི་འདུག་རོ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ནི་དཔེ་དེ་ཕྲུ་གུ་ལ་ཡ་དཔེ་མ་སྲིད་པའི་ནི་དཔེ་དེ་ད་ག་ཟེར་དགོས་རེད། རྒྱུ་ཅ་ལག་ལས་ལྷག་ཙམ་ཅིག་ད་ཕྲུ་གུ་ལ་ཤེས་ཡོན་ཡོན་ཏན་རག་སོང་། དེ་མཚུངས་ཀྱི་བཀྲ་ཤིས་དབང་འདུས་ལགས་ཀྱི་བུ་མོ་ཚོས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་ཕྲུག་ཁྱིམ་སྡེ། དེ་བཞིན་རང་གི་ཕ་མ་གཉིས་ཀྱིས་དཀའ་ལས་བརྒྱབ་པ་བཅས་ལ་བརྟེན་ནས་ཁོང་ཚོར་ཤེས་ཡོན་སློབ་སྦྱོང་གི་གོ་སྐབས་བཟང་པོ་ཐོབ་པ་དེར་དགའ་སྤོབས་ཆེན་པོ་བྱེད་ཀྱི་འདུག་པ་མ་ཟད། ད་དུང་ཁོང་ཚོའི་རྒྱུད་ལ་བོད་པའི་ཆོས་དང་རིག་གཞུང་། སྐད་ཡིག་དང་གོམས་གཤིས་བཟང་པོ་རྒྱུས་ཆ་ཡོད་པའི་འགྲེལ་བརྗོད་གནང་གི་འདུག། ང་ཚོ་ཆུང་དུས་ནས་ང་གཞོན་དུས་ཀྱང་ཏག་ཏག་སྐྱོ་བོ་ཡོད་ར། ད་དུང་ང་ལ་ངའི་ལག་པ་ལ་གཞོན་དུས་དཔེ་ཆ་ཡོད། འཛིན་གྲྭ་གསུམ་པ་ང་ཅིག་ཡོད། གསུམ་པ། གཞོན་དུས་ག་རེ་ག་རེ། སྒྲོལ་མ་དང་། ང་ཚོ་ཟེར་ན་ག་ལ་རེད། ནམ་རྒྱུན་ནས་ཧོ་ར་ཚད་མེད་ཡོན་ཏན་དང་འདི་ཚང་མ་བར་ཆད་ལམ་སེལ་དང་ཚང་མ་དཔེ་ཆ་ནང་གང་ཡོད་པ་དེ་ང་ཚོ་རེ་མོས་རེ་མོས་ཞུ་ཡས་ག་སྐྱོ་བོ་མེད། དགོང་དག་ག་སྐྱོ་བོ་མེད་ཡོད་ར་དཔེ་ཆ་ནི། ད་འདི་ལྟ་སྐོར་སྐྱོར་འདི་ག། ད་འདི་སྐྱོར་སྐྱོར་གཞོན་དུས་སྐྱོར་ན་སེམས་པ་དེ་སྐྱིད་པོ་རུ་འདུག། བཀྲ་ཤིས་དབང་འདུས་ལགས་བཟའ་མི་གཉིས་ནས་ཕྱི་ལོ་2015ལོར་བོད་ཁྱིམ་ནས་དགོངས་པ་ཞུས་པའི་རྗེས་སུ་གཞིས་ཆགས་ཀྱི་བོད་མིའི་ཁྱིམ་ཚང་ཁག་གི་ནང་ཞབས་བརྟན་དང་ཐུགས་སྤྲོ་སོགས་ཀྱི་སྐབས་སུ་ཞལ་ལག་བཟོ་རྒྱུས་མཚོན་པའི་བོད་མིའི་ཁྱིམ་དུ་ལས་དོན་ཙག་ཙིག་གི་རིང་གཉེར་གནང་གི་འདུག་ལ། ཁོང་གི་བུ་མོ་ཆེ་བ་ཕུར་བུ་ལྷ་མོ་ལགས་སྨན་ཞབས་པའི་སློབ་སྦྱོང་ཐོན་ཏེ། ད་ཆ་སྨན་ཞབས་པའི་ལས་དོན་གཉེར་བཞིན་འདུག་ཅིང་། བུ་མོ་འབྲིང་བ་དོན་གྲུབ་ལྷ་མོ་ལགས་ཁ་པར་གཏོང་ལེན་གྱི་བཟོ་ཚོང་ལས་ཁང་ཞིག་གི་ནང་ལས་ཀ་བྱེད་ཀྱི་ཡོད་པ་དང་། བུ་མོ་ཆུང་ཤོས་མིག་དམར་ལྷ་མོ་ལགས་གློག་ཀླད་འཕྲུལ་རིག་ཐོག་སློབ་སྦྱོང་བྱེད་ཀྱི་ཡོད་པ་རེད་འདུག། བཀྲ་ཤིས་དབང་འདུས་ལགས་ཀྱི་ནང་མི་བུ་ཕྲུག་རྣམས་ལ་དེ་སྔ་བོད་མིའི་དང་བླངས་དཔྱ་དངུལ་ལག་དེབ་བཟོས་གནང་ཡོད་ཀྱང་། ཕྱིས་སུ་བོད་མིའི་སྒྲིག་འཛུགས་ཀྱིས་དམ་དྲག་གནང་བའི་རྐྱེན་གྱིས་ཁོང་རྣམ་པའི་ལག་དེབ་ཀྱང་ཕྱིར་བསྡུ་གནང་བར་བརྟེན། ཁོང་ཚོ་བོད་མིའི་ཐོབ་ཐང་མ་རག་པའི་དཀའ་ངལ་གྱིས་ཕྱི་ལོ་2005ལོར་ཁོང་རྣམ་པའི་བོད་པའི་མིང་ཀྱང་རྒྱ་གར་མིང་དུ་མིང་བསྒྱུར་བྱས་ཏེ། རྒྱ་གར་མི་སེར་ལག་འཁྱེར་བཟོས་ཟིན་ཡོད་ཀྱང་། ད་ཆ་རྒྱ་གར་སྤྱི་ཚོགས་ནང་ཕྱིར་ལོག་བྱ་རྒྱུ་གང་ཅིའི་རྗེས་ལུས་ཐེབས་ཡོད་ན་ཡང་། ཁོང་རྣམ་པ་ད་བར་བོད་མིའི་སྤྱི་ཚོགས་ནང་བསྡད་པ་དེ་ཁེ་བཟང་ལས་གྱོང་གུན་རག་མེད་པའི་འགྲེལ་བརྗོད་གནང་གི་འདུག། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དཔེ་དེ་གོ་སྐབས་ཡག་པོ་རག་ཡིན། ང་རང་དཔེ་གོ་སྐབས་བཟང་པོ་ཡིན་བསམ་གྱི་འདུག། མ་གཞི་གྱོང་ད་རག་ཡོད་མ་རེད་བསམ་གྱི་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་གཞུང་གིས་རྒྱ་ནག་ནང་ཕྱི་རྒྱལ་གསར་འགོད་པ་འཛིན་བཟུང་བཀག་ཉར་དང་མཐོང་མཆན་ལག་འཁྱེར་སྤྲོད་རྒྱུར་ཕྱིར་འགྱངས་བྱས་པ། གསར་འགོད་པ་སྐྱོད་ཡུལ་དུ་རྗེས་འདེད་བྱས་པ་སོགས་སུན་གཙེར་བཟོ་བ་དང་། དེ་བཞིན་གསར་འགོད་པའི་ཁ་པར་གསང་ཐབས་ཀྱིས་ཉན་པ་སོགས་གསར་འགོད་པ་ཚོའི་ལས་ཀར་ཐེ་བྱུས་དང་འགོག་རྐྱེན་བཟོ་བཞིན་པའི་ཞིབ་ཕྲའི་གནས་ཚུལ་འཁོད་པའི་སྙན་ཐོ་ཞིག་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་སྙན་ཐོ་ཞིག་ཕྱི་ཟླ་དང་པོའི་ཚེས་29ཉིན་འདོན་སྤེལ་བྱས་ཡོད་པ་རེད། དེའི་ནང་རྒྱ་ནག་གཞུང་གིས་བོད་ནང་སྐྱོད་ཐབས་བྱེད་མཁན་གྱི་རྒྱལ་སྤྱིའི་གསར་འགོད་པ་རྣམས་ལ་འགོག་རྐྱེན་བཟོ་བཞིན་ཡོད་པ་དང་། རྒྱ་ནག་གཞུང་གིས་རྒྱུན་དུ་བོད་རང་སྐྱོང་ལྗོངས་ཕུད་དེ་མིན་གྱི་བོད་ཀྱི་ས་ཁུལ་ཁག་ཏུ་འགྲོ་སྐྱོད་ཆོག་པ་བརྗོད་བཞིན་ཡོད་ན། དངོས་སུ་རྒྱ་ནག་གི་ཞིང་ཆེན་ཁག་ཏུ་དབྱེ་བའི་བོད་ཀྱི་ས་ཁུལ་དང་ཤིན་ཅང་ས་ཁུལ་དུ་གསར་འགོད་པ་འགྲོ་སྐབས་དམིགས་བསལ་རྒྱ་ནག་གི་ས་ཁུལ་གཞན་ཁག་ཏུ་མི་བྱེད་པའི་དམ་དྲག་བྱེད་བཞིན་ཡོད་པ་ཡང་བཀོད་འདུག། ཡང་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་མཐུན་ཚོགས་ཀྱིས་སྤེལ་བའི་སྙན་ཐོ་དེ་ནི་རྒྱ་ནག་ནང་ཕྱི་རྒྱལ་གྱི་གསར་འགོད་པ་109ཙམ་ལ་འདྲི་རྩད་དཔྱད་ཞིབ་བྱས་པའི་སྙན་ཐོ་ཞིག་ཡིན་ཞིང་། དེའི་ནང་རྒྱ་ནག་ནང་གནས་ཚུལ་མཁོ་སྤྲོད་དང་འདོན་སྤེལ་བྱ་རྒྱུའི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པའི་སྐོར་བཀོད་ཡོད་ཅིང་། དེ་ཡང་གྲོས་འདྲི་བྱ་ཡུལ་རྒྱ་ནག་ནང་གནས་སྡོད་ཕྱི་རྒྱལ་གསར་འགོད་པ་བརྒྱ་ཆ་55ཙམ་གྱིས་རྒྱ་ནག་གཞུང་གིས་ཕྱི་ལོ་2018ལོར་ཁོང་ཚོའི་ཐོག་གསང་བའི་ལྟ་ཞིབ་དང་དོགས་ཟོན་གྱི་ལས་དོན་སྤེལ་བ། སྐབས་རེ་གསར་འགོད་པ་རྗེས་འདེད་བཏང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པ་གསལ་སྟོན་བྱས་ཡོད་པ་རེད། ཡང་རྒྱ་ནག་ནང་གི་ཕྱི་རྒྱལ་གསར་འགོད་པའི་གནས་སྟངས་གང་ཅིའི་ཐད་སེམས་འཚབ་ཆེན་པོ་ཡོད་པ་ཡང་སྙན་ཐོ་དེའི་ནང་བཀོད་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2016ལོའི་ཕྱི་ཟླ་2པའི་ཕྱི་ཚེས་4ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་བོད་ཀྱི་གནམ་ལོ་གསར་ཚེས་ལ་འཚམས་འདྲི་དང་སྦྲགས་བཀའ་སློབ་ལམ་སྟོན་དེ་ལྟར་སྩལ་གནང་མཛད་འདུག། ང་ཚོ་བོད་མི་སེར་སྐྱ་མི་མང་རྒན་གཞོན་དེ་ཚང་མ་ལོག་ལ་ཡ་ཨ་ནི་ད་རེས་གོ་སྐབས་འདི་བསྟུན་ནས་ཨ་ནི་གནམ་ལོ་གསར་ཚེས་ད་འཆར་ལ་ཉེ་བ་ཡིན་དུས་ཙང་ནས་ཨ་ནི་ཚང་མ་ལོག་ལ་ཡ་གུང་སེང་གི་བཀྲ་ཤིས་བདེ་ལེགས་ཟེར་ང་ཞུ་འདོད་བྱུང་། ཨ་ནི་ད་ང་རང་ཚོ་ནམ་རྒྱུན་ལོ་གསར་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ང་ཚོ་ཚང་མ་ལོག་ད་ཁ་རྒྱུན་ལ་ཡོད་རེད། ད་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ཡ་འདི་ང་རང་ཚོ་ཕྱེ་མར་ཟ་ཡག་ཅིག་དང་ཨ་ནི་ཆང་འཐུང་ཡག་བཟོ་འདྲ་ཅིག་ཤོ་སྦག་རྩེ་ཡག་བཟོ་འདྲ་དེ་འདྲའི་སྐད་ཆ་ཞིག་ཕལ་ཆེར་མ་རེད། བཀྲ་ཤིས་ཟེར་ཡ་འདི་འཇམ་དཔལ་མཚན་བརྗོད་ནང་ལ་ཡ་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པའི་བཀྲ་ཤིས་སྙན་གྲགས་ཆེ་གསུངས་པ་ནང་བཞིན་བྱས་ནས་བཀྲ་ཤིས་ཟེར་ཡ་འདི་ཨ་ནི་བདེ་བ་དེ་ང་རང་ཚང་མ་ལ་འདོད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་ཙང་ནས་བདེ་བའི་རྒྱུ་དེ་ཨ་ནི་བོད་ཀྱི་ཕན་པ་དང་བདེ་བ་སྟེར་མཁན་ཞིག་ཡིན་དུས་ཙང་ནས་དེ་ལ་བཀྲ་ཤིས་ཟེར་གྱི་ཡོད་རེད། ཨ་ནི་དེ་འདྲའི་གི་ད་བདེ་སྐྱིད་ཡོང་ཡག་གི་རྒྱུ་དགེ་བ་དེ་བསྒྲུབས་པ་ཡིན་ན། སོ་སོའི་མི་ཚེ་འདི་གཞན་ཕན་གྱི་བསམ་པ་ཡོད་བསྡད་པ། གཞན་ལ་འཚེ་བ་མི་བྱེད་པ། དེ་འདྲའི་ཅིག་གི་ཐོག་ནས་མི་ཚེ་བསྐྱལ་བ་ཡིན་ན་ད་དེ་མི་ཚེ་འདི་བཀྲ་ཤིས་པ་བྱུང་བ་རེད། དེ་འདྲའི་ཅིག་གི་ད་བཀྲ་ཤིས་པའི་རྒྱུ་རྐྱེན་དེ་ལ་བརྟེན་ནས་འབྲས་བུ་བཀྲ་ཤིས་བདེ་ལེགས་ཟེར་ཡག་གི་བདེ་ཟེར་ཡག་དེ་ཨ་ནི་འཕྲལ་དུ་བདེ་བ། ལེགས་ཟེར་ཡག་དེ་མཐར་ཐུག་ཨ་ནི་ངེས་ལེགས་ཀྱི་ད་གོ་འཕང་ཐོབ་ཡག་ད་སངས་རྒྱས་པའི་ཆོས་ཐོག་ནས་གསུངས་པ་ཡིན་ན་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་ཁྱེད་རང་ཚང་མ་ལོག་ལ་ནས་ལོ་གསར་བཀྲ་ཤིས་བདེ་ལེགས་ཟེར་ནས་ཞུས་པ་དང་ཆབས་ཅིག་ང་ཚོ་བཀྲ་ཤིས་བདེ་ལེགས་མིང་དོན་མཚུངས་པ་ཅིག་དོན་དང་ལྡན་པ་ཅིག་གནང་རོགས་གནང་ཟེར་ནས་ང་དེ་ཞུ་སྙིང་འདོད་བྱུང་། དེ་རིང་དེ་ཡང་ད་སྨན་ཁང་གི་ལས་ཀ་བྱེད་མཁན་ཚང་མ་ལོག་དངོས་གནས་རང་དཔེ་ཞེ་པོ་ཅིག་གི་ད་ཅིག་ག་ཚོད་རེད། བོད་ཀྱི་སྙིང་ཉེ་པོ་དང་སེམས་ཁུར་ཆེན་པོ་བླངས་བྱས་ཚང་མ་ལོག་དཔེ་ང་རང་དེ་དཔེ་ག་ཚོད་རེད། དཔེ་སེམས་བག་ཕེབས་ཐག་ཆོད་ཅིག་འདུག་བསྡད་དེ་ཡོད། ང་རང་བློ་བག་ཕེབས་པོ་ཞིག་བསྡད་པ་ཡིན་དུས་ཙང་ནས་དེ་མི་སུ་ཐུག་པ་ཡིན་ནའི་ཅིག་ཚང་མ་ལོག་འཛུམ་ཤིག་ཤིག་བྱས་བསྡད་བསྡད་པ་ཞིག་གི་འདུག་སེ་བསྡད་བསྡད་ཀྱི་ཡོད། ད་འདི་ཁྱེད་རང་ཚོ་ཞུ་སྙིང་འདོད་བྱུང་། དེ་དང་ཆབས་ཅིག་ཅིག་བོད་རིགས་མ་ཡིན་པའི་ཅིག་འཛམ་བུ་གླིང་འདི་སྒང་གི་ད་ངས་ངོ་ཤེས་པའི་མི་མང་པོ་ཞིག་ཡོད་རེད། ཅིག་ཆོས་པའི་ནང་ལ་ཡོད་རེད། ཡང་ཆོས་དད་མེད་མཁན་དེ་འདྲ་ནང་ལ་ཡོད་རེད། ཨ་ནི་ལྷག་པར་ཚན་རིག་པའི་ནང་ལ་མང་པོ་ཡོད་རེད། དེ་འདྲ་མང་པོ་ཅིག་གིས་ཨ་ནི་ལྷག་པར་ཅིག་སྤུ་གུ་ཆུང་ཆུང་དེ་འདྲ་གིས་དེར་ང་ཡང་ཡི་གེ་འདྲ་བྲིས་བྱས། ཅིག་ནད་གསོའི་འཚམས་འདྲི་བྱ་འདྲ་བྱུང་སོང་། བྱས་ཙང་ཨ་ནི་དེ་ཚང་མ་ལོག་ལ་ཡ་ཨ་ནི་ད་རེས་ཐུགས་རྗེ་ཆེ་ཟེར་ཞུ་གི་ཡོད། ཨ་ནི་ཚང་མས་སྨོན་ལམ་རྒྱབ། ཅིག་བོད་སྐད་སེམས་ཁུར་བླངས་བྱས་བྱས་པ་དེ་ཨ་ནི་ང་རང་ཞེ་དྲག་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། བུད་མེད་ཀྱི་ལེ་ཚན་ནང་ལོ་མང་རིང་བོད་མིའི་སྒྲིག་འཛུགས་ནང་གཞུང་ཞབས་གནང་མུས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཚེ་རིང་དབྱངས་སྐྱིད་ལགས་ཀྱི་སྐོར་ཆོས་སྐྱིད་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཚེ་རིང་དབྱངས་སྐྱིད་ལགས་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཆགས་ནས་ཟླ་ངོ་གཉིས་ཙམ་ལས་སོང་མེད། ཁོང་ནི་དེ་གི་སྔོན་ཉམས་ཞིབ་ཁང་དེ་གི་དྲུང་ཆེ་ཡིན་ཞིང་། འགན་འཛིན་ཐུབ་བསྟན་བསམ་འཕེལ་ལགས་རྒན་ཡོལ་དུ་ཕེབས་པར་བརྟེན། བཀའ་དྲུང་ཡིག་ཚང་གིས་ཁོང་འགན་འཛིན་དུ་བསྐོ་གཞག་གནང་བ་ཞིག་ཡིན། ཁོང་ལ་ལས་དོན་དེ་གི་གལ་གནད་སྐོར་བཅར་འདྲི་ཞུས་དུས་གསུངས་ན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་ལས་ཁུངས་ནང་ནས་བོད་དོན་དང་ཐད་ཀར་ཕྱག་ལས་གནང་མཁན་ཅིག་ཡིན་པའི་ཆ་ནས་ཨ་ནི་གལ་ཆེན་པོ་ཡིན་པ་མ་ཟད་ཨ་ནི་ཕན་ནུས་ལྡན་པ་ཞིག་ལ་ང་རའི་ངོས་འཛིན་དུ་ཞུ་གི་ཡོད། ཨ་ནི་སྤྱིར་བཏང་ནས་ཨ་ནི་རྒྱ་མི་གིས་ང་ཚོའི་ལོ་རྒྱུས་འཁྱོག་བཤད་བྱས་པ་དང་ཨ་ནི་རྫུན་གཏམ་ཁོ་ན་ཤ་སྟག་བཤད་བསྡད་དེ་ཨ་ནི་ང་ཚོས་འདི་ལ་ཡང་དགག་ལན་བཟོ་འདྲ་དེ་དང་གནད་དོན་ངོ་མ་གང་ཡིན་མིན་ད་ཉམས་ཞིབ་ཀྱི་བྱེད་པའི་ལམ་ནས་འདུག་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་གསལ་སྤྲོད་མ་བྱས་ན་ཨ་ནི་རྒྱ་མི་གིས་རྫུན་ཐེངས་བརྒྱ་བཤད་པ་དེ་ནམ་ཞིག་ཨ་ནི་བདེན་པ་ཆགས་ཀྱི་ཉེན་ཁ་ཡོད་ཡིན་ཙང་ཨ་ནི་བདེན་པ་ར་སྤྲོད་བྱེད་དགོས་དེ་དང་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཞན་པ་ཅིག་ནས་བཤད་པར་བྱས་ན་ཨ་ནི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དེ་བོད་མིའི་སྒྲིག་འཛུགས་ཀྱི་བསམ་བློའི་བང་མཛོད་ཟེར་ན་རེད། ད་བོད་གནས་རིག་མཛོད་ཟེར་ན་རེད། གང་ལྟར་དབྱིན་ཇི་སྐད་ནང་ལ་ཞུ་བར་བྱས་ན་think tank ཟེར་བ་དེ་ནི་ཆགས་བསྡད་ཡོད་རེད། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་ནི་སྤྱི་ལོ་2012་ལོ་ལ་བཀའ་ཤག་སྐབས་14་པས་དེ་སྔ་བདེ་སྲུང་བོད་གནས་ཉམས་ཞིབ་ཁང་གི་ལས་དོན་གྱི་ངོ་བོ་དང་ལས་བྱེད་བཅས་ལ་འགྱུར་བ་བཏང་སྟེ་དབུ་འཛུགས་གསར་གཏོད་གནང་བ་ཞིག་ཡིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ལས་དོན་ནི་བོད་སྤྱི་དང་ཡང་སྒོས་བོད་ནང་གི་བོད་མི་དང་འབྲེལ་བ་གི་གནད་དོན་གང་ཅིའི་གི་སྐོར་ལ་ཉམས་ཞིབ་གནང་སྟེ་རྒྱལ་སྤྱི་གི་སྡིངས་ཆའི་སྟེང་ལ་གོ་བསྡུར་དང་གླེང་སློང་གནང་བ། གསར་ཤོག་དང་དུས་དེབ་སོགས་ལ་ཉམས་ཞིབ་ཀྱི་སྙན་ཐོ་བཏོན་གནང་གི་ཡོད་པ་རེད། ཚེ་རིང་དབྱངས་ཅན་ལགས་ནི་1996་ལོ་ནང་ཐོག་མར་བོད་མི་གི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་ལས་རོགས་ཀྱི་གོ་གནས་ཐོག་ནས་འཛུལ་ཞུགས་གནང་བ་དང་། དེ་ནས་ཆོས་རིག་ལས་ཁུངས་ཀྱི་དྲུང་གཞོན་དང་དཔལ་འབྱོར་ལས་ཁུངས་ནང་ཟུང་དྲུང་སོགས་ཀྱི་གོ་གནས་ཐོག་ལས་དོན་གནང་འདུག་དེ་རྗེས་ཨ་རི་ལ་གཞུང་འབྲེལ་མིན་པའི་སློབ་སྦྱོང་གནང་བ་དང་། ཕྱིར་བཞུགས་སྒར་ལ་ཕེབས་རྗེས་འཕྲོད་བསྟེན་ལས་ཁུངས་སུ་ཕྱག་ལས་གནང་། རྗེས་སུ་བོད་ཀྱི་ཟློས་གར་ཚོགས་པ་གི་འགན་འཛིན་དང་ཕྱི་དྲིལ་ལས་ཁུངས་བཅས་སུ་ལས་དོན་རིམ་པ་གནང་མྱོང་མཁན་ཞིག་ཡིན་པ་རེད། ཁོང་གིས་2017་ལོ་ལ་Tibetan Female Shyness My Story འམ་རང་ཉིད་ཀྱི་ལོ་རྒྱུས་ལ་གཞི་བཞག་ནས་བོད་ཀྱི་བུད་མེད་ཀྱི་ངོ་ཚ་མེད་པའི་རང་བཞིན་སྐོར་ཞེས་པ་རྩོམ་ཞིག་བྲིས་ཡོད་ཅིང་། དེས་བོད་ཀྱི་བུད་མེད་ཚོ་ལ་གཙོ་བོ་བརྡ་ལན་གང་སྤྲད་ཀྱི་ཡོད་པ་ཁོང་གིས་ངོ་སྤྲོད་གནང་དོན་དུ། སོ་སོའི་གི་ད་མྱོང་བ་དང་འབྲེལ་བའི་ཐོག་ནས་ཨ་ནི་རྩོམ་འདི་བརྒྱུད་ནས་ཨ་ནི་ང་རང་ཚོ་བོད་ཀྱི་བུད་མེད་ཚོ་ལ་ད་རྩ་བའི་ང་ཚོ་ངོ་ཚ་སྨིན་པོ་བྱས་དང་མཛངས་བྱས་ཏེ་རིག་གཞུང་བཟང་པོ་ཅིག་རེད། ཡིན་ནའི་ལས་འདི་ད་འདི་ངོ་ཚ་ལས་འདི་ལ་ལྟ་སྟངས་གཉིས་ཐོག་ནས་ལྟ་དགོས་འདུག་ཨ་ནི་དཔེར་ན་མཛངས་དང་ཨ་ནི་ངོ་ཚ་བྱེད་དགོས་ས་ཅིག་དང་བྱེད་མི་དགོས་ས་དབྱེ་བ་ཕྱེ་ནས། དབྱེ་བ་ཕྱེ་དགོས་དེ་གལ་ཆེན་པོ་ར་ཅིག་མཐོང་གི་འདུག་བསམ་ང་རའི་བསམ་པ་ལ། ད་དཔེར་ན་མ་རབས་ཀྱི་སྤྱོད་པ་ཡིན་ན་རེད། མ་རབས་ཀྱི་ལས་ཀ་རེད། ད་དཔེར་ན་སྐྱག་རྫུན་བཤད་ཡིན་ན་རེད། ད་མི་ལ་མགོ་སྐོར་བཏང་ཡིན་ན་རེད། དེ་ནས་ད་སློབ་གྲྭ་ཡིན་ན་སློབ་གྲྭའི་གནས་སྐབས་སུ་སློབ་སྦྱོང་བྱེད་པའི་གནས་སྐབས་སུ་ཨ་ནི་དགའ་རོགས་སྒྲིག་ཡིན་ན་རེད། ཐ་མག་འཐེན་ཡིན་ན་རེད། ཆང་འཐུང་ཡིན་ན་རེད། དེ་གས་དེ་རིགས་ལ་ཨ་ནི་འཛེམ་དགོས་རེད། ངོ་ཚ་བྱེད་དགོས་རེད། ཨ་ནི་ཕྱོགས་གཞན་ནས་ཨ་ནི་སློབ་སྦྱོང་བྱེད་པའི་གནས་སྐབས་སུ་དགེ་རྒན་མཉམ་དུ་ད་སོ་སོ་དགེ་རྒན་ལ་གུས་ཞབས་དགོས་རེད། རྩ་བའི་གུས་ཞབས་ཡོད་པའི་ཐོག་ནས་ཨ་ནི་དགེ་རྒན་ལ་གྲོགས་པོ་འདྲ་བོ་ད་བློ་ཉེ་བོ་ཅིག་སེམས་ཐག་ཉེ་བོ་བྱས་ནས་རྒན་ལ་ཨ་ནི་མ་ཤེས་པ་དེ་གི་རྒན་ལ་བཀའ་འདྲི་དགོངས་སྐོར་ཞུ་ཡས་དང་། ཨ་ནི་ཡང་རིག་པའི་གནས་མཐའ་དག་ལ་ཐོག་ལ་ཡང་བགྲོ་གླེང་གནང་ཡས་དེ་འདྲ་དང་གྲོས་བསྡུར་གནང་ཡས་དང་བཀའ་སློབ་ལམ་སྟོན་ཞུ་ཡས་དང་ཕར་བཀའ་འདྲི་གནང་ཞུ་ཡས་དང་དེ་གའི་ཐད་ལ་ཨ་ནི་མཛངས་དང་ངོ་ཚ་དེ་རྩ་བ་ཉིད་ནས་མ་རོགས་གནང་། ཁོང་གིས་བོད་ཀྱི་བུད་མེད་ཚོ་ལ་གང་ལྟར་ངོ་ཚ་མེད་པའི་གཤིས་ཀ་དེ་མཐའ་གཉིས་སུ་མ་ལྷུང་པ་དགོས་པ་ནན་བརྗོད་གནང་སོང་། གང་ལྟར་སློབ་སྦྱོང་བྱས་ནས་ནི་སོ་སོ་ཡར་རྒྱས་འགྲོ་ཡས་དང་ཨ་ནི་གདེང་སྤོབས་སླེབས་ཡས་ལ་ཨ་ནི་ངོ་ཚ་འདི་འགོག་རྐྱེན་ཆགས་བཅུག་གི་མི་འདུག་རྩ་བའི་དེང་སང་ཡར་རྒྱས་ཞེ་པོ་ཕྱིན་ཤག་ཡིན་ནའི་ལས་ཡང་ཕྱོགས་གཞན་ཞིག་ན་ངོ་ཚ་རྦད་ཁོ་རང་སྤངས་བྱས། ད་ཕོ་མོ་འདྲ་མཉམ་ཡིན་ཟེར་ནས་ད་ཡང་བུ་འདྲ་འདྲ་རྦད་ཆང་རག་འཐུང་བ་དང་ཐ་མག་འཐེན་པ་དང་། མི་དང་མི་ལ་འཁྲུག་རྩོད་བརྒྱབ་པ་དེ་ཚོ་དཔེ་གཙང་མའི་ཐོག་ནས་འདི་འདྲ་བྱས་ན་ཡང་དེ་ཡང་ཏག་ཏག་མ་བསྡད་མཁན་ར་ཅིག་མཐོང་གི་འདུག་གང་ལྟར་མིན་ད་ཆ་སྙོམས་པོ་ར་ཅིག་འདུག་རྦད་ཁོ་རང་ངོ་ཚ་ཞེ་པོ་ཞེ་པོ་ངོ་ཚ་མེད་པོ་དེ་ཙམ་མིན་པ་བྱས། ཡང་ཞེ་པོ་དེ་ལས་ལྡོག་སྟེ་རྦད་ཁོ་རང་ངོ་ཚ་ཁྱོན་ནས་མེད་པ་མིན་པ་བྱས་དཀྱིལ་དེ་ལ། ད་ལྟ་ང་ཚོ་སྤྱིར་བཏང་ང་རང་ད་དབུ་མའི་ལམ་གྱི་སྲིད་བྱུས་དེ་ང་རང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ཀྱི་རྒྱལ་ཁབ་ཀྱི་ཐབས་ཇུས་ཡིན་ན་རེད། སྲིད་ཇུས་ཡིན་ན་རེད། འདི་རྩ་ཆེན་པོ་ཞེ་དྲག་རེད་ཤག་ཨ་ནི་རྒྱལ་ཁབ་ཀྱི་སྲིད་ཇུས་ཐབས་ཇུས་ཙམ་མ་ཡིན་པར་སོ་སོའི་སྒེར་གྱི་བྱ་གཞག་ལ་ཡིན་ན་རེད། སོ་སོའི་སྒེར་གྱི་ལས་དོན་ཐག་གཅོད་ཐད་ལ་ག་རེ་བྱས་ནས་གནང་ནས་གང་ཅི་དབུ་མའི་ལམ་གྱི་ཐོག་ནས་དབུ་མའི་ལམ་གཞི་ལ་བཞག་ནས་ཨ་ནི་ཐག་གཅོད་གནང་བ་རེད་ཟེར་ན་འདི་དགེ་མཚན་ཆེན་པོ་རེད་ཞེས་མཐོང་གི་འདུག་ཁོང་གིས་རྩོམ་ཡིག་དེ་ཐོག་མར་གཙོ་བོ་རྒྱ་གར་ནང་གི་བོད་མི་གི་གཞིས་ཆགས་ནང་གི་བོད་ཀྱི་བུད་མེད་ཚོ་གི་ཆེད་དུ་བྲིས་པ་ཡིན་འདུག་ད་རེས་ཀྱི་ལེ་ཚན་འདི་གི་བརྒྱུད་ཚེ་རིང་དབྱངས་ཅན་ལགས་ཀྱིས་ཡང་བོད་ཀྱི་བུད་མེད་ཚོ་ཆབ་སྲིད་ཐོག་ལ་འགན་ཁུར་ཆེ་ཙམ་ལེན་རྒྱུ་དང་། དེ་བཞིན་མི་འབོར་འཕེལ་རྒྱས་ཐོག་ལ་དགོངས་པ་གནང་རོགས་ཞེས་སུ་འབོད་སྐུལ་གནང་སོང་། ཚེ་རིང་དབྱངས་ཅན་ལགས་ནི་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་སྐྱེས་ཤིང་། མོན་གྷོ་གཏན་སློབ་ཐོན་རྗེས་རྒྱ་གར་སྦེང་ལོར་མཐོ་སློབ་ནས་ཉི་འོག་གི་གཙུག་ལག་རབ་འབྱམས་པ་ཐོན་པ་རེད། ལེ་ཚན་འདི་བརྙན་པར་སྒྲིག་སྦྱོར་བ་ཡེ་ཤེས་བཀྲ་ཤིས་ལགས་རེད། ང་ཆོས་ཅན། ང་ཚོའི་ཐེངས་འདིའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།